གུས་པ་སྨན་པ་སྟག་ར་ངོས་ནས་བོད་ཆུ་སྟག་ལོའི་གནམ་ལོ་གསར་ཚེས་ཀྱི་དགའ་སྟོན་ལ་ཕྱི་ནང་གི་བོད་རིགས་སྤུན་ཟླ་ཡོངས་ལ་ཐོག་མར་འཚམས་འདྲི་སྔོན་དུ་བཏང་བའི་ཐོག་ཨ་ནི་དེ་རིང་རྒྱ་ཆེའི་གསན་པ་པོ་ཡོངས་ལ་གུས་པས་རེ་བ་ཞིག་ཞུ་འདོད་ཡོད། ད་ལྟ་ང་རང་ཚོ་བོད་ཁ་བ་གངས་ཅན་གྱི་ལོ་གསར་སླེབས་པ་ཉེ་བ་རེད། དེ་འདྲ་སོང་ཙང་ད་དུས་དང་རྣམ་པ་ཀུན་ཏུ་ང་ཚོའི་ལོ་གསར་གྱི་སྔོན་ཚུད་ནས་ཨ་ནི་ཤུག་པའམ་པ་ཏ་ཀ་འོ་འདི་ང་ཚོས་བེད་སྤྱོད་མང་པོ་ཞིག་བཏང་གི་ཡོད་རེད། དེ་འདྲ་སོང་ཙང་ད་གུས་པས་དུས་དང་རྣམ་པ་ཀུན་ཏུ་ཤུག་པ་དེ་བེད་སྤྱོད་མ་བྱེད་རོགས་བྱེད། ཨ་ནི་འཕྲོད་བསྟེན་དང་ཁོར་ཡུག་དང་ད་ཅིག་འགྲོ་བ་སེམས་ཅན་མི་མང་པོ་ཞེ་པོ་ཅིག་ལ་གནོད་སྐྱོན་ཡོང་གི་འདུག་ཞུས་བསྡད་ཀྱི་ཡོད་རེད། རྣམ་པ་མང་པོ་ཞེ་པོ་ཅིག་གིས་གསན་འཇོག་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ག་ནང་བཞིན་གྱི་མ་གསན་པ་མང་པོ་ཅིག་གིས་ཡོང་གི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ལ་ད་རེས་གུས་པས་སླར་ཡང་ལག་གཉིས་ཐལ་མོ་སྦྱར་ནས་ཞུ་ཡ་འདི་ཤུག་པ་དང་པ་ཏ་ཀ་བེད་སྤྱོད་མ་གནང་རོགས་གནང་ཞུ་ཡ་ཡིན། ད་ཤུག་པ་སྤར་བ་ཡིན་ན་ཨ་ནི་ང་རང་ཚོ་ལ་སྐྱོན་ག་རེ་ཡོང་གི་རེད། དང་པོ་ཨ་ནི་ཆོས་ཕྱོགས་སྒང་ནས་བཤད་པ་ཡིན་ན་ང་རང་ཚོ་ཉེ་འཁོར་ལ་དགོན་སྡེ་གྲྭ་ཚང་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་ཁྱིམ་པའི་ཁང་པའི་ནང་ལ་ཡིན་ནའི་ཨ་ནི་ཅིག་དངོས་གནས་ཀྱི་སྐྱེས་བུ་དམ་པ་བསམ་གྱིས་མ་ཁྱབ་པ་དེ་འདྲའི་མང་པོ་ཡོད་རེད། དེ་འདྲ་སོང་ཙང་ཁོ་རང་ཚོ་མཚམས་བསྙེན་སྒྲུབ་བཞུགས་པ་དང་ཨ་ནི་ཞལ་འདོན་གནང་བ་ལ་སོགས་པ་དེ་འདྲའི་གི་སྐབས་ལ་ཨ་ནི་གློ་བུར་དུ་དེ་འདྲའི་ཤུག་པ་གི་སྐད་ངན་དང་དྲི་ངན་རྫས་ངན་དེ་འདྲའི་ཁ་ཡོང་དུས་ཙ་ནས་ཁོ་རང་ཚོའི་ཐུན་འཁྲུག་ཡག་དང་ལ་སོགས་པ་དེ་འདྲའི་གི་མཚམས་མིན་གྱི་ལས་མང་པོ་ཞེ་པོ་ཅིག་བསགས་ཡོང་གི་ཡོད་རེད། འདི་གཅིག་ཆོས་ཕྱོགས་ཀྱི་སྒང་ནས་བཤད་པ་ཡིན་ན་གནོད་སྐྱོན་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་ང་རང་ཚོ་མིའི་སྤྱི་ཚོགས་ཀྱི་འཕྲོད་བསྟེན་སྒང་ནས་བཤད་པ་ཡིན་ན་ཨ་ནི་དབུགས་བསགས་ཀྱི་ན་ཚ། མིག་གི་ན་ཚ། པགས་པའི་ན་ཚ། ཡ་མའི་ན་ཚ། ཨ་ནི་ལ་སོགས་པ་ཁྲག་ཤེད་ཀྱི་ན་ཚ། ཨ་ནི་ད་ག་ནང་བཞིན་ལོ་ན་བགྲེས་པ་ཚོ་ལ་སེམས་ཁམས་དང་སྙིང་གི་ན་ཚ། བྱིས་པ་ཚོ་ལ་སྙིང་གི་ན་ཚ། འོ་དེ་འདྲའི་གི་ན་ཚ་མང་པོ་ཞེ་པོ་ཅིག་ལ་ཨ་ནི་ཤུག་པ་གི་རྫས་ངན་དང་སྐད་ངན་དེ་གི་གནོད་སྐྱོན་ཡོང་གི་ཡོད་རེད། རེད་བ། ད་ག་ནང་བཞིན་གྱི་ཨ་ནི་འགྲོ་བ་སེམས་ཅན་མི་མ་ཡིན་པའི་དུད་འགྲོ་ཚོ་ལ་ཆ་བཞག་པ་ཡིན་ན་ཨ་ནི་དཔེར་ན་ཤུག་པ་གི་སྐད་ངན་ཆེན་པོ་དེ་འདྲ་ཞིག་གོ་ཡོང་དུས་ཙ་ནས་ཁྱི་ལྟ་བུ་ཡིན་ན་ཁྱི་ཁ་ཅིག་དངོས་གནས་ཁོ་རང་ཅིག་བསད་ཀྱི་མེད་དམ་བསམ་པའི་ཚོར་སྣང་བྱས་ནས་ཞེ་པོ་ཅིག་ཕར་ཡིབ་ཚུར་ཡིབ་ཞེ་པོ་ཅིག་བྲོས་འགྲོ་གི་ཡོད་རེད། དེ་འདྲའི་གི་སྡིག་པ་བསད་པའི་ཉེས་པ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་སྲོག་ཆགས་བྱ་བྱིའུ་མང་པོ་ཞེ་པོ་ཅིག་དུས་སང་ང་ཚོའི་གྲོང་སྡེའི་ནང་ལ་བྱ་བྱིའུ་མཐོང་ཡ་མེད་པ་འདི་གཅིག་ནས་ང་ཚོས་ཤུག་པ་དེ་བེད་སྤྱོད་མང་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པའི་རྒྱུ་མཚན་གྱིས་ཁོ་ཚོའི་ཚང་དང་ཁོ་ཚོ་ཨ་ནི་ཅིག་གནས་བདེ་པོ་བསྡད་མ་ཐུབ་པའི་དབང་གིས་ཉེས་པ་འདི་འདྲ་ཡོང་གི་ཡོད་རེད། འདི་འདྲ་སོང་ཙང་འདི་ཚོའི་རིགས་རྣམ་པ་ཚོས་ཡིན་གཅིག་མིན་གཅིག་མཁྱེན་པ་གནང་རོགས་གནང་། འདི་གཅིག་ཞུ་ཡ་བྱས། ལྷག་པར་དུ་ཨ་ནི་ཁོར་ཡུག་ལ་ཨ་ནི་ཞེ་པོ་ཅིག་གནོད་ཀྱི་ཡོད་རེད། འདི་གི་རེད་བ། ཁོར་ཡུག་ལ་རྫས་ངན་དེ་དང་དྲི་ངན་ཨ་ནི་འདི་འདྲ་བ་དེ་ག་ཚོད་མང་ན་བེད་སྤྱོད་བྱས་པ་ཡིན་ན་དེ་འདྲ་བའི་བཟོ་གྲྭ་དེ་མང་རུ་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ཕྱོགས་ཚང་མ་ནས་དགོངས་པ་བཞེས་ནས་ཨ་ནི་ཤུག་པ་དེ་བེད་སྤྱོད་མ་གནང་རོགས་གནང་། འདི་ཞིག་ཞུ་ཡ་དང་ཤུག་པ་བེད་སྤྱོད་གནང་ཡག་གི་རྣམ་པ་ཚོ་ཅིག་ད་ཅིག་འགྲན་སེམས་ཀྱི་རྣམ་པ་དེ་ཡོད་པ་ཡིན་ན་ཨ་ནི་འགྲན་སེམས་ཀྱི་རྣམ་པ་དེ་ང་ཚོ་བྱིས་པ་ཚོ་ལ་ཨ་ནི་མིག་དཔེ་སྡུག་ཅག་མ་སྟོན་པ་བྱས་མིག་དཔེ་བཟང་པོའི་སྒང་ནས་སྟོན་པ་ཡིན་ན་ད་ང་རང་ཚོ་བོད་སྤྱི་པའི་བསོད་ནམས་ཀྱི་ད་ཅིག་སྤྱི་ཡོངས་ནས་གསོག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་དུས་ཙང་ནས་ཕྱི་ནང་ཚང་མས་མཉམ་རུབ་ཀྱི་ནུས་པའི་སྒང་ནས་བསགས་དགོས་དུས་ཙང་ནས་ཨ་ནི་བསོད་ནམས་བསགས་ཡ་གི་ཆེད་དུ་ཤུག་པ་བཏང་ཡ་གི་དངུལ་དེ་ཨ་ནི་ད་ཅིག་དྭ་ཕྲུག་གི་ཚོགས་པ་དེ་འདྲའི་ཁག་ལ་ཞལ་འདེབས་སྐྱོན་ཡ་དང་ཁོ་ཚོ་ལ་ཅིག་དངུལ་དངོས་དང་དཔལ་འབྱོར་གྱི་འགྲོ་སོང་གང་བཏང་དགོས་དེ་དེ་ཚོ་ཡ་གི་ལ་ཞལ་འདེབས་སྐྱོན་ཡ། ད་ག་ནང་བཞིན་སོ་སོའི་ཉེ་འཁོར་ལ་སོ་སོའི་གྲོང་པའི་ཉེ་འཁོར་ལ་ཨ་ནི་ཅིག་དཔལ་འབྱོར་གྱི་དབུལ་བ་ཚོ་ལ་འོ་ཅིག་གདན་གསར་པ་ཞལ་འདེབས་སྐྱོན་ཡ། ཨ་ནི་ལོ་གསར་རིང་ལ་ཁ་ལག་གསར་པ་སྤྲད་ཡ། ཨ་ནི་དུག་ལོག་གསར་པ་ཉོས་ནས་སྤྲད་ཡ། འདི་འདྲའི་བྱས་པ་ཡིན་ན་ད་འདི་ཨ་ནི་གཅིག་ནས་མི་དང་མིའི་བར་གྱི་འབྲེལ་བ་བཟང་པོ་བྱ་དགོས། གཉིས་ནས་བོད་མི་རིགས་ཀྱི་སྲོལ་རྒྱུན་གྱི་གོམས་གཤིས་བཟང་པོ་འདི་ང་ཚོས་སྲུང་སྐྱོབ་བྱེད་ཐུབ་ཀྱི་ཡོད་རེད། གསུམ་ནས་རང་ཉིད་བསོད་ནམས་བསགས་ཡག་གི་གོ་སྐབས་བཟང་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། འདི་འདྲ་སོང་ཙང་རྣམ་པ་ཚོས་འདི་ཐུགས་ལ་བཞག་པའི་ཐོག་ནས་དུས་ད་ལོ་ནས་བཟུང་ནས་ཤུག་པ་གི་འགྲོ་སོང་བག་མེད་ལོངས་སྤྱོད་བཏང་ཡག་འདི་ཨ་ནི་བེད་སྤྱོད་ཡང་དག་པ་ཞིག་ལ་བཏང་ཡག་གི་འབད་བརྩོན་དང་བྱིས་པ་ཚོ་ལ་མིག་དཔེ་བཟང་པོ་ཅིག་སྟོན་རོགས་གནང་། འོ་དེ་གཅིག་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་ཤུག་པ་དེ་མ་སྤར་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།